ཅིག་དད་པ་དང་དམ་ཚིག་གཡོ་བ་མེད་པ་ཅིག་རེད། སློབ་མའི་དད་པ་དང་དམ་ཚིག་ཇི་ཙམ་ཕ་གི་སྟོབས་ཆེ་བའི་ཚོད་ཀྱིས་བླ་མའི་ཚེ་རིང་པོ་གནས་ཡག་ཅིག་གི་ཁོ་ད་རྟེན་འབྲེལ་གྱི་ཆོས་ཉིད་རེད། ཨ་ནི་ད་རེས་འདི་བཀའ་ཆོས་བྱེད་ཡག་དང་ཨ་ནི་མཇལ་མང་བྱེད་ཡག་དེ་ཚོའི་ཐོག་ནས་ཁྱེད་རང་ཚོ་མི་མང་ཚོ་དངོས་གནས་དྲང་གནས་ཀྱི་དཔེ་རྩེ་གཅིག་པའི་དད་པ་དང་དམ་ཚིག་གཡོ་བ་མེད་པ་བྱས་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེའི་མཐུ་ལས་བླ་མའི་ཚེ་རིང་པོ་གནས་ཡག་ཅིག་གི་ཨ་ནི། དེ་ལ་ང་དེ་འདྲའི་མཚན་མ་དེ་འདྲའི་ཡོང་གི་འདུག་ཕལ་ཆེར་ངས་ལོ་110་ཙམ་སྡོད་ཡག་ཅིག་གི་དེ་འདྲ་ཅིག་གི་མཚན་མ་ཅིག་ཡོང་བསྡད་ཀྱི་འདུག་ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཡིན་ནི་བསྟན་པ་དང་འགྲོ་བའི་དོན་ལ། ད་ལྟ་ཕན་ཆད་མིག་མཐོང་ལག་ཟིན་གྱིས་ངས་བསྟན་པ་དང་འགྲོ་བའི་དོན་བྱས་ཡོད་རེད། ད་དུང་འབྱུང་འགྱུར་ལོ་20་སྐོར་མུ་མཐུད་ནས་ངས་དེ་བསྟན་པ་དང་འགྲོ་བའི་དོན་བྱེད་ཡག་ཅིག་གི་གང་ལྟར་ཕྱི་ནང་གི་རྟེན་འབྲེལ་འཛོམས་ཀྱི་ཡོད་པའི་བཟོ་འདྲ་ཞིག་འདུག་ཨ་ནི་གཙོ་ཆེ་ང་རང་ཚོ་ཚང་མ་ལོག་གི་ཅིག་ཕྱི་ཆོས་པའི་གཟུགས་སུ་སྣང་བ། ནང་ཉོན་མོངས་དུག་གསུམ་གྱི་གཞན་དབང་ལ་བཏང་ནས་སྣང་ལ་མ་ངེས་པ་ཟེར་ཡ་དེ་འདྲའི་བྱེད་རྒྱུ་ཡོད་མ་རེད། ང་རང་ཚོ་དངོས་གནས་དྲང་གནས་ཀྱི་ཆོས་དད་པ་ཡོད་པ་ནང་བཞིན་ཅིག་གི་ནང་བསམ་བློའི་ཐོག་ནས་ཡིན་ན་ཡང་སེམས་པ་བཟང་པོ་བྱས། ཀུན་ལ་ཕན་སེམས་བྱས། ཅིག་གི་བརྣག་སེམས་གནོད་སེམས་ཟེར་ཡག་དེ་འདྲའི་གི་བསམ་བློ་དེ་དོར་བྱ་བྱས། དེ་འདྲས་མ་བྱེད་པ་བྱས། དངོས་གནས་ལྷག་བསམ་རྣམ་དག་གིས་རྒྱལ་བ་སྲས་དང་བཅས་པ་དགྱེས་པ་སྐྱེ་ཡག་ཅིག་གི་ཨེ་ནི་སོ་སོའི་འགྱོད་པ་མེད་པ་ཅིག་བྱེད་དགོས་ཡག་རེད་ལ། ཨེ་ནི་བྱེད་ཀྱི་ཡིན་བསམ་པའི་ཁྱེད་རང་ཚོ་ཚང་མ་ལོག་གི་སེམས་ཤུགས་སྐྱེད་ཤོག་ཨ།